Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གཙོས་པའི་འཛམ་གླིང་གི་ཡུལ་གྲུ་ཁག་གི་ནང་ལ་བོད་འབངས་སེར་སྐྱ་ཡོངས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ལ་དམངས་གཙོའི་འགན་དབང་དང་ལེན་གནང་ཡོད་པའི་གནས་ཚུལ་དང་། དབྱིན་ཡུལ་གྱི་ནང་ལ་རྒྱ་ནག་གི་སྲིད་འཛིན་འཚམས་འདྲིར་འབྱོར་བའི་སྐབས་དེར་དབྱིན་ཇིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོ་དང་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར་དང་། འཛམ་གླིང་ས་གོ་ལའི་ཁོར་ཡུག་ལྷན་ཚོགས་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཞིག་དང་བོད་མིའི་སྒྲིག་འཛུགས་ཀྱིས་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་ཡང་མདོ་སྨད་རྨ་ཆུ་རྫོང་གི་མི་མང་འཐུས་མི་ཚོས་མང་ཚོགས་ཀྱི་འཚོ་བའི་དཀའ་སྡུག་གནས་སྟངས་ཀྱི་སྐོར་ལ་རྫོང་སྲིད་གཞུང་ལ་ཞུ་གཏུག་བྱས་པའི་གནས་ཚུལ་དང་། དཀྱིལ་ཤར་མངའ་ཁུལ་དུ་ཨི་ཟི་རལ་དང་པེ་ལི་སི་ཐན་པ་ཚོའི་དབར་ལ་འཁོན་འཁྲུག་གི་དྲག་ཟིང་ཇེ་ཆེར་འགྲོ་བཞིན་པའི་སྐོར་དང་། དེ་བཞིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་ཟི་རལ་དང་པེ་ལི་སི་ཐན་པ་ཚོའི་དབར་ལ་འཁོན་འཁྲུག་དྲག་ཟིང་གི་གནས་ཚུལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་ཨ་མི་རི་ཁས་མངའ་ཁུལ་གྱི་འགོ་ཁྲིད་ཚོས་གནས་སྟངས་ལྷིང་འཇགས་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་དང་འབྲེལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་ཟི་རལ་དང་པེ་ལི་སི་ཐན་པའི་དབུ་ཁྲིད་རྣམ་པ་ཁག་དང་ཁག་སོ་སོར་བཀའ་མོལ་གནང་ཡོད་པ་རེད། ཨི་ཟི་རལ་གྱི་དཔུང་དམག་གིས་གྲོང་ཁྱེར་བེ་ཐ་ལེ་ཧེམ་གྱི་ནང་ལ་རྡོ་འཕེན་ཏེ་ངོ་རྒོལ་བྱེད་མཁན་པེ་ལི་སི་ཐན་པའི་མི་མང་གི་ཐོག་ལ་མིག་ཆུ་རྫས་རླངས་གཡུགས་ཏེ་ཁ་གཏད་བཅར་བཞིན་པའི་གནས་སྟངས་འདི་ནི། རིང་མིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དཀྱིལ་ཤར་མངའ་ཁུལ་དུ་ཕེབས་ཏེ་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་དང་། པེ་ལི་སི་ཐན་གྱི་དབུ་ཁྲིད་སྐུ་ཞབས་མོ་ཧ་མད་ཨ་བྷ་སི་རྣམ་གཉིས་དང་ཁག་སོ་སོར་མཇལ་འཕྲད་གནང་སྟེ་གྲོས་མོལ་གནང་རྒྱུའི་དྲག་ཟིང་ལྷིང་འཇགས་ཡོང་ཐབས་ཀྱི་གྲོས་གཞི་གཙོ་བོ་དེ་ཡིན་པ་རེད། ངས་ད་རེས་གྲོས་མོལ་དེ་དག་བརྒྱུད་ནས་ཕྱོགས་གཉིས་ཀྱི་མི་མང་རྣམས་གཡང་གཟར་དུ་མི་ལྷུང་བ་བྱེད་རྒྱུར་གོ་སྐབས་ཤིག་འཚོལ་རྒྱུ་ཡིན། ཨི་ཟི་རལ་གྱི་གཞུང་འབྲེལ་མི་སྣ་ཁག་གིས་པེ་ལི་སི་ཐན་གྱི་མི་མང་ཚོས་ཕྱོགས་གཉིས་ཀྱི་དབར་ལ་ད་ལྟའི་གནས་སྟངས་དེར་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་གིས་གསུངས་གསལ། I believe it's time to tell the truth about ངའི་བསམ་ཚུལ་བྱས་ན་པེ་ལི་སི་ཐན་བའི་འཇིགས་སྐུལ་རིང་ལུགས་པའི་དངོས་ཡོད་གནས་ཚུལ་དེ་དག་ཕྱིར་བསྒྲགས་བྱེད་རྒྱུའི་དུས་སུ་སླེབས་ཡོད་རེད། གནད་དོན་གཙོ་བོ་དེ་ནི་གསལ་བསྒྲགས་དང་ཞི་བདེའི་བརྒྱུད་རིམ་དེ་མ་ཡིན་པར། ཨི་ཟི་རལ་རྒྱལ་ཁབ་དེ་རྩ་མེད་གཏོར་བཤིག་གཏོང་རྒྱུའི་ཀུན་སློང་དེ་རེད། འོན་ཀྱང་པེ་ལི་སི་ཐན་གྱི་དབུ་ཁྲིད་སྐུ་ཞབས་མོ་ཧ་མད་ཨ་བྷ་སི་གིས་མངའ་ཁུལ་གྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་འདིའི་ལས་ཁག་འགན་འཁྲི་དེ་ཨི་ཟི་རལ་གྱི་ཐོག་ལ་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་རིང་ངས་ལི་ཐི་ཝ་ནི་ཡའི་སྲིད་འཛིན་ལྕམ་དང་གླེང་མོལ་གནང་བའི་སྐབས་ལ། ཨི་ཟི་རལ་གྱིས་ང་ཚོའི་ཕ་ཡུལ་བཙན་བཟུང་བྱེད་བཞིན་པ་ལ་བརྟེན་ནས་པེ་ལི་སི་ཐན་གྱི་ནང་གནས་སྟངས་དང་མི་མང་གིས་བཟོད་ཐབས་དཀའ་བའི་དཀའ་སྡུག་གནས་སྟངས་དེ་དག་འགྲེལ་བཤད་བྱས་པ་ཡིན། སྲིད་དོན་དཔྱད་ཞིབ་པ་ཁག་གིས་ཨ་མི་རི་ཀས་མངའ་ཁུལ་འདིའི་ནང་ལ་འཐབ་འཁྲུག་དེ་དག་ལྷིང་འཇགས་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པ་རེད། We have to understand that when there is ང་ཚོས་ཤེས་ཚོར་དགོས་པ་ཞིག་ལ་ས་ཐོག་ཏུ་དྲག་ཟིང་དེ་ཙམ་ཡོད་པའི་སྐབས་དེར་ཕྱི་འབྲེལ་འཐབ་ཇུས་ཀྱིས་ཕན་ཐོགས་བྱེད་རྒྱུ་ཁག་པོ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཉེ་ཆར་ཨི་ཟི་རལ་དང་པེ་ལི་སི་ཐན་པ་ཚོའི་དབར་ལ་དྲག་ཟིང་འཐབ་རྩོད་ཇེ་ཆེར་ཕྱིན་པའི་འཕྲལ་གྱི་རྒྱུ་རྐྱེན་དེ་ནི། ཉེ་ཆར་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ཁ་ཆེ་དང་ཇིའུ་མི་རིགས་གཉིས་ཀས་ཆོས་ཕྱོགས་ཀྱི་གནས་ཆེན་ལ་ངོས་འཛིན་བྱས་པའི་ས་ཁུལ་དེ་ཨི་ཟི་རལ་གྱིས་དབང་འཛིན་བྱེད་རྒྱུའི་འཆར་གཞི་ཡོད་པའི་སྐོར་དཀྲོག་གཏམ་ཞིག་ཁྱབ་པའི་རྐྱེན་གྱིས། ཕྱོགས་གཉིས་ཀྱི་བར་ལ་ཁོང་ཁྲོ་དང་བློ་དོགས་དབང་གིས་དྲག་ཟིང་ཇེ་ཆེར་ཕྱིན་ཡོད་པ་རེད། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་རྒྱལ་ཡོངས་དང་འཛམ་གླིང་ཕྱི་ཕྱོགས་སུ་གནས་སྡོད་བོད་རྒྱ་ཆེ་མང་ཚོགས་ཀྱིས་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མིའི་སྔོན་འགྲོའི་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། 2016གི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་ལམ་སྟོན་དབུ་ཁྲིད་ཀྱི་འོག་ལ། བཙན་བྱོལ་བོད་མི་རྣམས་ཀྱི་མ་འོངས་དམངས་གཙོའི་ལམ་ལུགས་ཀྱི་རང་དབང་ལྡན་པའི་སྤྱི་ཚོགས་ཤིག་འཛུགས་ཐབས་ཀྱི་ཕྱོགས་སུ་རྒྱུན་རིང་སོང་བའི་འགྲུལ་བཞུད་འདིའི་ནང་ལ་མདུན་སྐྱོད་ཀྱི་གོམ་པ་ཆེན་པོ་ཞིག་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་18ཀྱི་ཉིན་མོ། བཙན་བྱོལ་བོད་མི་བྱེས་ཀྱི་ཆོས་སྲིད་གཉིས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་རྒྱ་གར་ཤར་ནུབ་ལྷོ་བྱང་གང་སར་ཡོད་པའི་བོད་མིའི་གཞིས་ཆགས་ཁག་དང་། བྱེས་ཀྱི་གདན་ས་ཆོས་སྡེ་ཁག་དང་འབྲུག་དང་བལ་ཡུལ་གྱི་ནང་ལ་གནས་སྡོད་བོད་མི་རྣམས་དང་། དེ་བཞིན་འཛམ་གླིང་ཕྱི་ཕྱོགས་སུ་བྱང་ཨ་མི་རི་ཀ་ནས་ལྷོ་གླིང་ཨོ་སི་ཀྲེ་ལི་ཡ་དང་ཡུ་རོབ་ཀྱི་ཡུལ་གྲུ་ཁག་གི་ནང་ལ་བོད་འབངས་རྒྱ་ཆེ་མང་ཚོགས་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མིའི་སྔོན་འགྲོའི་འོས་བསྡུའི་ནང་ལ་འོས་ཤོག་འཕེན་ཏེ་དམངས་གཙོའི་རང་དབང་ལོངས་སུ་སྤྱོད་པའི་དུས་སྐབས་བཟང་པོ་ཞིག་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་འོས་བསྡུ་ས་ཚིགས་ཁག་10ཙམ་གྲ་སྒྲིག་གནང་ཡོད་པ་ཁག་ཏུ། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་བཅས་ཀྱི་ཁོངས་སུ་གཏོགས་པའི་བོད་མི་སེར་སྐྱ་མི་མང་རྒན་གཞོན་ཕོ་མོ་དབྱེར་མེད་ཀྱིས་དམངས་གཙོའི་ཁེ་དབང་དང་འགན་འཁུར་དང་ལེན་བྱེད་རྒྱུར་སྤྲོ་སེམས་འཁོལ་བའི་ངང་ལ་རུ་སྟར་བསྒྲིགས་ཏེ། རིམ་པས་སོ་སོའི་རང་མོས་ཀྱི་འོས་མིར་འོས་ཤོག་འཕེན་ཡོད་པ་རེད། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་འོས་འཕེན་མི་མང་ཚོས་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་འདིའི་ནང་ལ་རེ་བ་དང་སྨོན་འདུན་དང་བསམ་ཚུལ་སོགས་འདྲ་མིན་ཞིག་བཏོན་གནང་ཡོད་པ་རེད། དེ་སྤྱིར་བཏང་ནས་ང་རང་ཚོ་མང་པོ་ཅིག་གིས་གསར་པ་དགོས་རེད་གསུང་གི་འདུག་སྟེ། ཡིན་ནའི་གི་གསར་པ་དང་རྙིང་པ་གཉིས་ཀ་མཉམ་སྡེབ་ཐོག་ནས་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་ཐབས་དང་ཤེས་རབ་ཟུང་འཇུག་སོགས་ལ་བྱས་རྗེས་གང་ལྟར་ཉམས་མྱོང་དང་ཚང་མ་རྒྱས་ཡོང་དུས་ཙམ་པ་ཡག་པོ་རེད་བསམ་ནས། ང་རང་ཚོ་ཆ་བཞག་པ་ཡིན་ན་རྙིང་པ་དྲུག་དང་གསར་པ་བཞི་ལ་ཡ་འོས་བླུག་ཡའི་གོ་སྐབས་བྱུང་སོང་ཞེས། ད་སྤྱིར་བཏང་ནས་ལྷག་བསམ་དང་གཙོ་བོ་དེ་སོ་སོ་དངོས་གནས་དྲང་གནས་ དྲང་བདེན་གྱི་ལམ་ཁར་འགྲོ་མཁན་ཅིག་ཡིན་ས་རེད་བསམ་ནས་འདམ་གི། ཡང་བོད་མི་རྒན་པ་ཚོས་དམངས་གཙོའི་འགན་དབང་ངོས་འཛིན་བྱེད་ཐུབ་པ་དེ་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པ་རེད། དམངས་གཙོ་ཟེར་དེ་ག་སོག་རེད། འགན་དབང་གཉིས་ཡོད་པ་དེ་ང་ཚོས་ངོ་འཕྲོད་དགོས་རེད་བསམ་གྱི་འདུག་འགན་ག་ཚོད་འཁྱེར་དགོས་ཡོད་རེད། ཨ་ནི་དེའི་བེད་སྤྱོད་བཏང་བྱས་ག་རེ་བྱེད་རྒྱུ་ཡོད་རེད། དེ་ཅིག་ཚང་མ་ལོག་གི་དེའི་ཐོག་ལ་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡང་དགེ་འདུན་པ་འདི་ཡིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་ཤེས་ཡོན་ཚད་ལྡན་ཞིག་ཡོད་པ་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པ་རེད། ད་མ་འོངས་པ་ལ་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་བཞེངས་ཡས་འདི་སྐོར་ལ་དངོས་གནས་དྲང་གནས་ང་རང་ཚོ་ད་ཤེས་ཡོན་གྱི་ཐོག་ནས་ལག་འཁྱེར་འདྲ་བོ་ཚད་ལྡན་འདྲ་བོ་ཅིག་དེ་འདྲ་ཞིག་ཡོད་ཐུབ་ན་ཡག་པོ་ཡོང་ས་རེད་མ་གཏོགས། གཞན་ཡང་མི་གང་བྱུང་བྱུང་གིས་འདུག་བཞེངས་བྱས་ང་རང་ཚོ་མ་འོངས་པ་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་རིན་ཐང་དེ་བརླག་འགྲོ་གི་འདུག་འོ་དེ་འདྲ་ཞིག་བསམ་གྱི་འདུག་2016་ལོའི་སྲིད་སྐྱོང་འོས་འདེམས་འདིའི་ནང་ལ་འོས་མིར་རང་མོས་གསལ་བསྒྲགས་གནང་མཁན་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་། བཀྲ་ཤིས་དབང་འདུས་ལགས་དང་། ཨ་ཚོགས་ཀླུ་མཁར་བྱམས་ལགས་དང་། བཀྲ་ཤིས་སྟོབས་རྒྱལ་ལགས་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་བཅས་ཡིན་པ་དང་། ད་རེས་བཞུགས་སྒར་དུ་སྔོན་འགྲོའི་འོས་བསྡུ་འདིའི་སྐབས་སུ་བཀྲ་ཤིས་དབང་འདུས་ལགས་མ་གཏོགས་འོས་མི་གཞན་དེ་དག་བཞུགས་སྒར་དུ་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་འོས་ཤོག་འཕངས་པའི་སྐབས་སུ་དགོངས་ཚུལ་འདི་ལྟར་གསུངས་གསལ། འོས་འཕེན་མཁན་ཡིན་པ་སོང་ཙང་ཨ་ནི་ད་ཁོ་ཐོབ་མཁན་འདི་སོ་སོའི་འོས་མི་ཡིན་པ་ཤོག་བསམ་གྱི་རེད་པ། ད་འགྲོ་སྟངས་རང་རེད་པ། ཐོབ་ཡག་གི་གདེང་ཚོད་ག་ཚོད་ཡོད་མེད་ཟེར་ཡ་དེ་གྲངས་ཀའི་ཐོག་ནས་ཞུ་ཐུབ་ཡ་དཔེ་ཁག་པོ་རེད་ཤག་ད་ང་རང་གི་ངོས་ནས་བཤད་ཡོང་ན་ད་ཐོབ་དང་ཤོར་ཟེར་ཡ་དེ་ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་གལ་ཆེན་པོ་ཞེ་དྲག་གི་མ་རེད་བསམ་གི་འདུག་རེད་བ། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་འགོ་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་གསུངས་དོན་བྱས་ན། འདི་ལོ་སྲིད་སྐྱོང་དང་སྤྱི་འཐུས་སྔོན་འགྲོའི་འོས་བསྡུ་འདིའི་ཆེད་དུ་འོས་འཕེན་མི་མང་དེབ་སྐྱེལ་བྱེད་མཁན་ཁྱོན་བསྡོམས་87179་བྱུང་ཡོད་པ། འདི་ནི་2010་ཡི་ལོར་མིང་གཞུང་དེབ་སྐྱེལ་བྱེད་མཁན་གྱི་གྲངས་འབོར་དང་བསྡུར་བ་ཡིན་ན། མི་གྲངས་4379་ལྷག་ཙམ་ཞིག་མང་བ་བྱུང་ཡོད་པ་རེད། དེ་བཞིན་སྐུ་ཞབས་བསོད་ནམས་ཆོས་འཕེལ་ལགས་ཀྱིས་གསུངས་དོན་བྱས་ན། ད་རེས་སྔོན་འགྲོའི་འོས་བསྡུ་འདི་གྲུབ་པའི་རྗེས་སུ་ས་གནས་ཁག་གི་འོས་ཤོག་གྲངས་བཤེར་བྱེད་རྒྱུ་དང་། དེ་ནས་དབུས་འོས་བསྡུ་ལྷན་ཁང་གིས་ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ་སྔོན་འགྲོའི་འོས་བསྡུའི་ཕྱོགས་བསྡོམས་ཀྱི་གྲངས་འབོར་གྲུབ་འབྲས་ཁག་གསལ་བསྒྲགས་གནང་འཆར་ཡོད་པ་རེད། དངོས་གཞི་དེ་ཕལ་ཆེར་ཕྱི་ཟླ་2་པའི་ནང་ལོགས་ལ་ཡ་གཏན་འཁེལ་གྱི་ཡོད་པ་ཡོད། ཡང་སྔོན་འགྲོའི་འོས་བསྡུ་གི་ཉི་མ་གཅིག་གི་རྗེས་སུ་ཕྱི་ཚེས་19འི་ཉིན་མོ་དབུས་འོས་བསྡུ་ལྷན་ཁང་གིས་གསར་འགོད་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། སྲིད་སྐྱོང་གི་འོས་མི་དངོས་གཞི་གཉིས་གསལ་བསྒྲགས་གནང་འཆར་ཡོད་པ་དང་། གལ་སྲིད་འོས་མི་ཨང་རིམ་གཉིས་པ་དང་གསུམ་པའི་དབར་ལ་འོས་གྲངས་20%་ཙམ་ལས་ཁྱད་པར་མེད་ཚེ། 2016་གི་སྲིད་སྐྱོང་གི་འོས་འདེམས་ཀྱི་ཆེད་དུ་མཐའ་མ་སྲིད་སྐྱོང་འོས་མི་གསུམ་གསལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་པ་རེད། དེ་བཞིན་སྤྱི་འཐུས་འོས་འདེམས་ཀྱི་ནང་ལ་དང་བླངས་འོས་མི་ཁག་ཁ་སྣོན་བྱས་ཏེ། སྤྱི་འཐུས་ཐོབ་ཐང་སོ་སོའི་གྲངས་འབོར་དེ་ཡང་ལྡབ་གཉིས་ཙམ་སྤར་ཆ་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཡང་འདི་ལོ་བལ་ཡུལ་དང་འབྲུག་ཡུལ་གྱི་ནང་ལ་གསང་བའི་ཐོག་ནས་འོས་བསྡུ་བྱས་ཟིན་ཏེ། དེ་སྔ་དང་མི་འདྲ་བའི་འོས་བསྡུའི་སྐབས་སུ་བར་ཆད་དང་འགོག་རྐྱེན་སོགས་གང་ཡང་འཕྲད་མེད་པའི་གནས་ཚུལ་ཐོན་ཡོད་པ་རེད། འདི་ལོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་འདེམས་འདིའི་ཐོག་ལ་གཟུར་གནས་རྟོག་ཞིབ་པ་ཨེ་ཤི་ཡའི་དམངས་གཙོ་འབྲེལ་མཐུད་ཁང་དང་། ཨེ་ཤི་ཡའི་རང་དབང་འོས་བསྡུའི་འབྲེལ་མཐུད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་བཅས་ཀྱིས་སྔོན་འགྲོའི་འོས་བསྡུའི་རྗེས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། སྤྱི་ཡོངས་ཀྱི་ཆ་ནས་སྔོན་འགྲོའི་འོས་བསྡུ་དེ་ཞི་འཇམ་དང་ཚགས་ཚུད་ལྡན་པ་ཞིག་བྱུང་བར་བསྔགས་བརྗོད་དང་འབྲེལ། ལེགས་ཆའི་དགོངས་འཆར་ཁག་ཞིག་ཀྱང་བཏོན་ཡོད་པ་རེད། སྔོན་འགྲོའི་འོས་བསྡུ་གྲུབ་པའི་རྗེས་སུ་དབུས་འོས་བསྡུ་ལྷན་ཁང་གི་འོས་ཤོག་གྲངས་འབོར་དང་། གང་ཟག་ཞིག་གི་སྲིད་སྐྱོང་གི་གོ་གནས་ཀྱི་ཆེད་དུ་འོས་འབབ་དང་མོས་མཐུན་བཅས་གཞི་རྩར་འཛིན་པའི་ཐོག་ནས། 2016་གི་ཕྱི་ཟླ་2་པའི་ནང་ལ་སྤྱི་ཡོངས་འོས་འདེམས་ཆེན་མོའི་ཆེད་དུ་གཞུང་འབྲེལ་གྱི་འོས་མི་ཐོ་གཞུང་གསལ་བསྒྲགས་གནང་བའི་རྗེས་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཞིག་ལ་བསྩལ་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་དུས་མཚམས་དེ་ནས་བཟུང་། ད་རེས་2016་ལོར་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་འདིའི་ནང་ལ་སྲིད་སྐྱོང་གི་འོས་འདེམས་ཐེངས་གཉིས་པ་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མི་འོས་འདེམས་གནང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དབྱིན་ཡུལ་དུ་ཉི་མ་བཞིའི་འཚམས་འདྲི་འདིའི་སྔ་ནུབ་དེ་ལ་དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་དབྱིན་ཇིའི་སྲིད་བློན་ཌེ་ཝིཌ་ཁེ་མ་རོན་ལ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་གྱི་ཁེ་ཕན་ཁོ་ནའི་དོན་དུ་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་བློས་གཏོང་བྱས་ན་འགྲིག་མིན་གྱིས། ད་རེས་རྒྱ་ནག་གི་སྲིད་འཛིན་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་མང་ཚོགས་ཐོག་ཡོངས་གྲགས་གླེང་སློང་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་རྒྱ་རིགས་ཆབ་སྲིད་རྟོག་དཔྱོད་པ་སོགས་ཀྱིས་ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འཚམས་འདྲི་འདིའི་སྐབས་སུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཡུལ་དུ་ཉི་མ་བཞིའི་རིང་ལ་རྒྱལ་དོན་འཚམས་འདྲིར་འབྱོར་རྒྱུའི་སྔ་ནུབ་སྟེ། ཕྱི་ཚེས་19འི་ཉིན་མོ་དབྱིན་ཇིའི་ཕྱོགས་འགལ་ལས་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་དང་། དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་འཛིན་སྐུ་ཞབས་ཧྥེ་པིན་ཧེ་མིལ་ཊོན་གྱིས་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འཚམས་འདྲི་འདི་ལ་ངོ་རྒོལ་མཚོན་ཆེད། རང་ཡུལ་ཁ་བྲལ་ཏེ་བཙན་བྱོལ་དུ་གནས་པའི་བོད་རིགས་གཙོས་པའི་ཤིན་ཅང་ཡུ་གུར་མི་རིགས་དང་། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཆབ་སྲིད་རྟོག་དཔྱོད་པ་ཁག་ཅིག་ལ་ཆེ་བསྟོད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། ཉིན་གུང་གི་གསོལ་ཚིགས་ཤིག་གོ་སྒྲིག་གནང་བའི་ཐོག་ལ། དབྱིན་ཇིའི་སྲིད་གཞུང་གིས་དཔལ་འབྱོར་ཁེ་ཕན་གྱི་མིང་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་རྒྱ་ནག་ལྟ་བུའི་རྒྱལ་ཁབ་འདིའི་སྤྱོད་ཚུལ་དེ་དག་སྣང་མེད་ཟུར་འཇོག་བྱ་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། What we're upset about is that the issue of human rights in ང་ཚོས་བློ་འཚབ་བྱེད་དགོས་དོན་གཙོ་བོ་དེ་ནི་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེའི་སྐོར་ལ་ད་རེས་ཡོངས་གྲགས་གླེང་སློང་བྱེད་དགོས་པ་དང་། གྲོས་གཞིའི་ནང་ལ་འཁོད་པ་བྱས་ཏེ་མང་ཚོགས་ཀྱི་ཐོག་ལ་ཡོངས་གྲགས་ཁ་གསལ་གླེང་སློང་བྱེད་དགོས་ཀྱི་རེད། རྒྱ་ནག་དང་མཉམ་དུ་ཚོང་འབྲེལ་དང་སྲིད་དོན་གྱི་མཐུན་འབྲེལ་དེ་གལ་ཆེན་པོ་ཡིན་ཀྱང་། དེ་དག་ཚང་མ་ལས་ཀྱང་གལ་འགངས་ཆེ་བ་དེ་ནི་རྒྱ་ནག་སྲིད་གཞུང་གི་སྡུག་སྦྱོང་མནར་གཅོད་དང་བཙན་གནོན་གྱི་འོག་ལ་གནས་པ་རྣམས་ཀྱི་དཀའ་སྡུག་གནས་ཚུལ་དེ་དག་ངེས་པར་དུ་གླེང་སློང་བྱེད་དགོས་པ་དེ་རེད། དབྱིན་ཇིའི་སྲིད་གཞུང་གིས་རྒྱ་ནག་པེ་ཅིན་སྲིད་གཞུང་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་གླེང་སློང་གནང་གི་ཡོད་ཅེས་གསུང་གི་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་དབྱིན་ཇི་གཞུང་གིས་རྒྱ་ནག་གི་ཚོང་འབྲེལ་མ་རྩའི་ཁེ་ཕན་གྱི་ཆེད་དུ་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་དེ་ཁེ་ཚོང་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། གནད་དོན་འདི་ངེས་པར་དུ་མང་ཚོགས་ཡོངས་གྲགས་ཀྱི་ཐོག་ལ་གླེང་སློང་བྱེད་རྒྱུ་འདི་ནི་ཡ་རབས་བཟང་སྤྱོད་ཀྱི་ལས་འགན་ཞིག་རེད་ཅེས་གསུངས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་འགན་འཛིན་སྐུ་ཞབས་David Mepham གྱིས་གསུངས་དོན། Nobody here, certainly not Human Rights Watch, is against ང་ཚོས་ཚོང་འབྲེལ་དང་དཔལ་འབྱོར་གྱི་འབྲེལ་ལམ་ལ་ངོ་རྒོལ་བྱེད་ཀྱི་མེད། འོན་ཀྱང་། ཉེ་ཆར་དབྱིན་ཇི་གཞུང་གིས་ཚོང་འབྲེལ་ཁོ་ནའི་ཐོག་ལ་གླེང་སློང་བྱ་རྒྱུ་ཡིན་པའི་རྣམ་འགྱུར་ཞིག་བསྟན་ཏེ། ཡ་རབས་བཟང་སྤྱོད་ཀྱི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་རྒྱ་ནག་གི་བཙན་གནོན་འོག་ལ་དཀའ་སྡུག་མྱོང་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་རྒྱུ་དེ་དག་སྣང་མེད་ཟུར་འཇོག་བྱེད་རྒྱུའི་འཆར་གཞི་ཡོད་པ་འདིའི་ཐད་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། དེའི་བར་ན་ཁ་སང་ཕྱི་ཚེས་20་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དབྱིན་ཇིའི་རྒྱལ་ཁང་བྷ་ཀིང་ཧམ་གྱི་མདུན་ཐང་དུ་མགྲོན་འབོད་བྱེད་པའི་སྐབས་དེར། ཕྱོགས་གཅིག་ཏུ་རྒྱ་རིགས་མང་ཚོགས་ཀྱིས་དགའ་བསུའི་སྐད་སྒྲ་ཆེན་པོ་བརྒྱབ་པ་དང་། ཡང་ཕྱོགས་གཞན་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་བརྒྱ་ཕྲག་འདུ་འཛོམས་བྱས་ཏེ། འགྲོ་བ་མིའི་ཐོབ་ཐང་ཚོང་འབྲེལ་མ་བྱེད་རོགས། རྒྱ་ནག་གིས་བོད་ཀྱི་ཐོག་ལ་ངག་བཅད་ཉོ་ཚོང་བྱེད་ཐུབ་ཀྱི་མ་རེད་སོགས་འབོད་ཚིག་བྲིས་པའི་སྦྱར་ཡིག་འཁྱེར་ཏེ། རྒྱ་ནག་ངོ་ཚ་དགོས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་གྱི་འགོ་འཛིན་ཨ་ལིས་ཊེར་ཁུ་རིག་གིས་བརྗོད་དོན། The message is very clear. ང་ཚོས་བརྡ་འཕྲིན་གསལ་པོ་ཞིག་གཏོང་རྒྱུར། ཞི་ཅིན་ཕིན་གྱིས་བོད་དང་བོད་མིའི་ཐོག་ལ་འདས་པའི་ལོ་མང་གི་རིང་ལ་མཐོང་མྱོང་མེད་པའི་དྲག་གནོན་ཚབས་ཆེ་བྱས་པ་དེ་དག་གི་འགན་འཁྲི་ཁོང་གི་ཐོག་ལ་ཡོད་རེད། ཁོང་རྒྱལ་ཁབ་འདིའི་ནང་ལ་མགྲོན་འབོད་བྱེད་རྒྱུའི་འོས་འབབ་ཡོད་མ་རེད། ཁོང་གིས་རྒྱལ་ཁབ་འདིའི་ནང་ལ་བོད་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་བསམ་ཚུལ་འདི་ནུས་ཤུགས་གང་འདྲ་ཡོད་པ་དེ་ངོས་འཛིན་བྱེད་ཐུབ་པ་དགོས་ཀྱི་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེམ་རོན་གྱིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་གྱི་ནང་ལ་གསེར་འོད་ཀྱི་དུས་རབས་གསར་པ་ཞེས་པ་ཞིག་འགོ་འཛུགས་བྱེད་རྒྱུའི་རེ་འདུན་བཅངས་ཀྱི་ཡོད་ཀྱང་། དབྱིན་ཇིའི་ཕྱོགས་འགལ་ལས་རྩོལ་ཚོགས་པའི་འཐུས་མི་སྐུ་ཞབས་ཇེ་རི་མི་ཁོར་བིན་གྱིས་རྒྱ་ནག་གི་འགོ་ཁྲིད་དང་ལྷན་འཛོམས་ཀྱི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་གླེང་སློང་ངེས་པར་དུ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དབྱིན་ཡུལ་གྱི་ནང་ལ་བོད་དོན་རྒྱབ་སྐྱོར་བ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་རྒྱ་ནག་གི་ཆབ་སྲིད་ལྡོག་ཕྱོགས་པ་བཅས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་འཚམས་འདྲི་འདིའི་དུས་རིང་ལ་ས་གནས་གང་སར་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་པད་མ་སྒྲོལ་མ་ལགས་ཀྱིས་དབྱིན་ཇིའི་སྲིད་བློན་ཌེ་ཝིཌ་ཁེམ་རོན་གྱིས་རྒྱ་ནག་གི་བཙན་ཤུགས་འོག་མ་སོང་བར་བོད་ཀྱི་གནད་དོན་སྐོར་ལ་གླེང་སློང་ངེས་པར་དུ་བྱེད་དགོས་ཅེས་གསུངས་ཡོད་པ་རེད། Xi Jinping does not deserve to be wined and dined by the Queen, by David Cameron in the UK today. ཞི་ཅིན་ཕིན་ལ་དབྱིན་ཇིའི་རྒྱལ་མོ་དང་སྲིད་བློན་ཌེ་ཝིཌ་ཁེམ་རོན་གྱི་གསོལ་སྟོན་བཤམས་རྒྱུའི་འོས་འབབ་ཡོད་མ་རེད། གང་ལ་ཟེར་ན་ཁོང་གིས་དབྱིན་ཇི་རྒྱལ་ཁབ་འདིའི་རྩ་ཆེའི་རིན་ཐང་དང་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ལ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། Let China bully them into silence. ཡང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གཙོ་འཛིན་ཁེ་ཊི་ཨེ་ལན་གྱིས། China has a government who execute more people in that country than the rest of the world put together. རྒྱ་ནག་གི་སྲིད་གཞུང་དེ་ཡིས་འཛམ་གླིང་ཡོངས་རྫོགས་ཀྱི་ནང་ལ་སྲོག་ཐོག་ཁྲིམས་ཆད་བྱས་པ་ལས་མང་བའི་མི་གྲངས་ཤིག་སྲོག་ཐོག་བཏང་ཡོད་རེད་ཅེས་གསུངས་ཏེ། དབྱིན་ཇིའི་སྲིད་བློན་གྱིས་ད་རེས་རྒྱ་ནག་གི་འགོ་ཁྲིད་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་གླེང་སློང་ངེས་པར་དུ་བྱེད་དགོས་སོགས་གསུངས་ཡོད་པ་རེད། འཛམ་གླིང་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་སྐོར་ལ་རྒྱལ་སྤྱིའི་ལྷན་ཚོགས་དང་སྟབས་བསྟུན་ནས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཞིག་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ཁོར་ཡུག་གནད་དོན་གྱི་སྐོར་ལ་རྒྱལ་སྤྱིའི་ནང་ལ་གོ་རྟོགས་ཁྱབ་སྤེལ་བྱེད་རྒྱུའི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། རིང་མིན་ཟླ་བ་རྗེས་མ་ཧྥ་རན་སི་གི་རྒྱལ་ས་པེ་རིས་སུ་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་ཤིག་ཚོགས་གཏན་འཁེལ་བ་འདིའི་ཐོག་ལ་བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན་གྱི་སྐོར་ལ་གླེང་སློང་ཡོང་ཐབས་སུ་དམིགས་ཏེ། ཁ་སང་ཕྱི་ཟླ་10པའི་ཚེས་20འི་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་ལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཞུ་སྐུལ་གྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། ཐོག་མར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་རྒྱང་སྲིང་གནང་བའི་ནང་ལ། འཇིག་ཉེན་ཡོད་པའི་བོད་མཐོ་སྒང་གི་ཁོར་ཡུག་དང་ཧི་མ་ལ་ཡའི་འཁྱགས་རོམ་བཞུར་ཉེན་ཐེ་བའི་འཛམ་གླིང་ས་གོ་ལའི་ཚ་དྲོད་འགོག་ཐབས་སུ་རྒྱལ་སྤྱིའི་མཉམ་འབྲེལ་གྱི་ལས་དོན་བྱེད་རྒྱུ་གལ་ཆེན་པོའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། Some Chinese environmentalists. རྒྱ་མིའི་ཁོར་ཡུག་ཚན་རིག་པ་ཁག་ཅིག་གིས་བོད་མཐོ་སྒང་འདི་བཞིན་འཛམ་གླིང་གོ་ལའི་མཐའ་སྣེ་གསུམ་པ་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་རེད། གང་ལ་ཟེར་ན་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འདིས་འཛམ་གླིང་ས་གོ་ལའི་ལྷོ་ཕྱོགས་དང་བྱང་ཕྱོགས་མཐའ་སྣེ་གཉིས་ཀྱི་ཐོག་ལ་གནོད་སྐྱོན་ཇི་ཙམ་འབྱུང་བཞིན་པ་དེ་ཙམ་བོད་མཐོ་སྒང་གི་ཐོག་ལ་ཡང་ཡོང་བཞིན་པ་རེད། དེར་བརྟེན་འཛམ་གླིང་ས་གོ་ལའི་མཐའ་སྣེ་གསུམ་པ་ཞེས་འབོད་པའི་བོད་འདི་ནི་ཆེད་ལས་པ་དང་ཚན་རིག་པས་འགྲེལ་བརྗོད་བྱས་པ་ཞིག་ཡིན་པས་སྲིད་དོན་གྱི་གསལ་བསྒྲགས་ཤིག་མ་རེད། Not political statement. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ས་གོ་ལའི་བྱང་ཕྱོགས་མཐའ་སྣེ་དང་ལྷོ་ཕྱོགས་མཐའ་སྣེ་གཉིས་ཀྱི་ཕྱི་རོལ་དུ་འཛམ་གླིང་གི་ནང་ལ་འཁྱགས་རོམ་མང་ཤོས་དེ་ནི་བོད་མཐོ་སྒང་གི་ཐོག་ལ་ཡོད་པས། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་དུས་རིང་ལ་བོད་མཐོ་སྒང་གི་ཚ་དྲོད་སེལ་སི་1.3་ཙམ་གྱིས་འཕར་ཡོད་པ་དང་། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ཕྱིན་ཏེ་ཚ་དྲོད་ཇེ་ཆེར་འགྲོ་རྐྱེན་ལ་བརྟེན་ནས། འཛམ་གླིང་གི་མི་འབོར་ཐེར་འབུམ་1.3་ལྷག་ཙམ་གྱི་འཚོ་རྟེན་ལ་ཕན་པའི་གཙང་ཆུ་ཆེ་ཁག་དེ་དག་གི་འབྱུང་ཁུངས་དེ་ཡང་བོད་མཐོ་སྒང་གི་འཁྱགས་རོམ་དེ་དག་བཞུར་ཚད་མགྱོགས་སུ་འགྲོ་བཞིན་པའི་གནོད་སྐྱོན་ཆེན་པོ་ཞིག་ཡོང་ཉེན་ཡོད་རེད་ཅེས་གསུངས་ཡོད་པ་རེད། ད་རེས་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། རིང་མིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་རྒྱལ་སྤྱིའི་ཚོགས་འདུ་འདིའི་དུས་རིང་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུར་བོད་མཐོ་སྒང་གི་ཁོར་ཡུག་གི་གནད་དོན་འདི་ནི་གལ་ཆེར་ངོས་འཛིན་ཐོབ་ཐབས་སུ་ལས་འགུལ་དེ་སྤེལ་གྱི་ཡོད་ཅེས་གསུངས་ཡོད་པ་རེད། Tibet is very important because many experts, security experts. བོད་ཀྱི་ཁོར་ཡུག་དེ་ཧ་ཅང་གལ་ཆེན་པོ་ཡིན། གང་ལ་ཟེར་ན། ཚན་རིག་མཁས་པ་ཁག་དང་བདེ་སྲུང་འཐབ་ཇུས་ཀྱི་གནད་དོན་ཐོག་ལ་མཁས་པ་ཚོས། དེ་སྔ་ཡིན་ན་ས་ཆའི་བདག་དབང་གི་དོན་དུ་དམག་འཁྲུག་བྱུང་ཡོད་པ་དང་། དེང་སྐབས་ནུས་ཤུགས་ཐོན་ཁུངས་ཀྱི་དོན་དུ་འཐབ་རྩོད་བྱེད་ཀྱི་ཡོད། འོན་ཀྱང་གང་མྱུར་མ་འོངས་པར་ཆུའི་ཐོབ་ཐང་གི་དོན་དུ་དམག་འཁྲུག་ཡོང་ཉེན་ཡོད་པར་བརྟེན། བོད་ནི་འཛམ་གླིང་གི་ཡང་རྩེར་ཆགས་ཡོད་པ་དང་། གཙང་ཆུ་ཆེ་ཁག་གི་འབྱུང་ཁུངས་ཡིན་པའི་རྐྱེན་གྱིས། དེང་སྐབས་ཀྱི་དུས་འདི་ལ་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་འདི་ནི་གནད་དོན་གལ་ཆེ་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། རིང་མིན་ཕྱི་ཟླ་12་པའི་ནང་ལ་ཧྥ་རན་སི་གི་རྒྱལ་ས་པེ་རིས་དུ་འཛམ་གླིང་གི་རྒྱལ་ཁབ་200་ལྷག་ཙམ་ཞིག་གིས། འཛམ་གླིང་ས་གོ་ལའི་ཚ་དྲོད་དེ་སེལ་སི་2་ཀྱི་ཐོག་ལ་གནས་ཐབས་བྱས་ཏེ། འགྲོ་བ་མིའི་བྱ་སྤྱོད་ལ་བརྟེན་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་འགྲོ་རྐྱེན་གྱི་མྱུར་ཚད་དེ་ཡང་དལ་དུ་གཏོང་ཐབས་ཀྱི་ཐོག་ལ་གྲོས་བསྡུར་གནང་རྒྱུ་ཡོད་པ་རེད། 2009་ཡི་ལོ་ལ་ཌེན་མག་གི་གྲོང་ཁྱེར་ཀོ་པེན་ཧེ་གན་དུ་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་དེའི་སྐབས་སུ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་བསམ་ཚུལ་མི་མཐུན་པའི་འགལ་ཟླ་བྱུང་བ་ལ་བརྟེན་ནས། གྲོས་མཐུན་ཞིག་འཇོག་ཐུབ་མེད་པའི་རྗེས་སུ། འཛམ་གླིང་གི་དབུ་ཁྲིད་ཚོས་འདི་ལོ་ཀུ་ཡོ་ཏོ་གྲོས་མཐུན་གྱི་རྗེས་སུ་གྲོས་མཐུན་གསར་པ་ཞིག་འཇོག་ཐུབ་པའི་རེ་འདུན་གནང་གི་ཡོད་པ་མ་ཟད། གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་གྲོས་མཐུན་ཞིག་གི་ནང་ལ། རྒྱལ་ཁབ་ཚང་མར་འགན་དབང་འདྲ་མཉམ་དགོས་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། So our appeal is that, you know, United Nations should take action. བོད་མཐོ་སྒང་གི་འཁྱགས་རོམ་དེ་དག་ནི་ཨེ་ཤི་ཡའི་ནང་ལ་གཙང་ཆུ་དྲུག་ཐེ་བའི་གཙང་ཆུ་ཆེ་ཁག་10་ཡི་ཆུའི་འབྱུང་ཁུངས་དེ་ཡིན་པར་བརྟེན། ཨེ་ཤི་ཡའི་ནང་ལ་མི་འབོར་ཐེར་འབུམ་གཅིག་ལྷག་ཙམ་གྱི་འཚོ་བའི་རྟེན་གཞི་འབྱུང་ཁུངས་དེ་ཡང་ཆགས་ཡོད་པའི་རྐྱེན་གྱིས། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་ནི་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་འདིའི་ཐོག་ལ་གླེང་གཞི་གལ་ཆེན་ཞིག་ལ་ངོས་འཛིན་བྱེད་དགོས་ཞེས་གསུངས་ཡོད་པ་རེད། བོད་ཀྱི་ནང་ལ་མདོ་སྨད་རྨ་ཆུ་རྫོང་གི་མི་མང་གི་འཐུས་མི་ཚོས་རྨ་ཆུའི་ཕྱུགས་ཟོག་ཚོང་ར་དང་བཟའ་བཅའི་བདེ་འཇགས་སོགས་མི་མང་གི་འཚོ་བའི་དཀའ་སྡུག་གནས་སྟངས་ཀྱི་སྐོར་ལ་རྫོང་སྲིད་གཞུང་ལ་ཞུ་གཏུག་བྱས་ཏེ། སྲིད་གཞུང་གིས་ཁྲིམས་མཐུན་གྱི་ཐག་གཅོད་ཞིག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མདོ་སྨད་རྨ་ཆུའི་ཁྱབ་ཁོངས་ཀྱི་འབྲོག་པའི་ཡུལ་ཚོ་11་གི་འཐུས་མི་ཚོས་རྨ་ཆུ་རྫོང་སྲིད་གཞུང་གི་སྒོ་མདུན་དུ། འབྲོག་པའི་ཕྱུགས་ཟོག་གི་ཚོང་ར་དང་བཟའ་བཅའི་བདེ་སྲུང་གི་གནད་དོན་ཐོག་སྲིད་གཞུང་གིས་ཁྲིམས་ལུགས་ལག་བསྟར་བྱ་དགོས་པ་གི་སྐོར་ནས་བསམ་འཆར་ཡི་གེ་ཕུལ་ཏེ་ཞུ་གཏུག་བྱེད་བཞིན་པ་རེད། གཟའ་འཁོར་འདིའི་ནང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། རྨ་ཆུ་རྫོང་སྲིད་གཞུང་གི་སྒོ་མདུན་དུ་རྨ་ཆུའི་ཁྱབ་ཁོངས་ཀྱི་ཡུལ་ཚོ་11་གི་འཐུས་མི་ཚོས། དམངས་འཚོ་ལེགས་བཅོས་དོན་དུ་གནས་དགོས། ཤ་གོང་དངོས་གོང་ལུགས་དང་མཐུན་དགོས་ཞེས་རྒྱ་ཡིག་དང་བོད་ཡིག་གཉིས་ཆ་བྲིས་པའི་འཕྲེད་དར་བཟུང་སྟེ། རྨ་ཆུ་ནས་ཚོང་བ་ཚོས་ཁྲིམས་མེད་ལུགས་མེད་ཀྱིས་མང་ཚོགས་ཀྱི་འཚོ་རྟེན་སྒོ་ཕྱུགས་སེམས་ཅན་ཉོ་ཚོང་དང་ཚོང་རའི་ནང་གི་ཅ་དངོས་ལ་ཚད་མེད་རིན་གོང་ཇེ་མཐོར་གཏོང་བ་སོགས་ཀྱི་འདྲ་མཉམ་དང་ཁྲིམས་མཐུན་མིན་པའི་གནས་སྟངས་ལ་འགྱུར་བ་གཏོང་དགོས་པའི་སྐོར་ནས་ཞུ་གཏུག་བྱེད་བཞིན་པ་རེད། བརྙན་པར་གྱི་ནང་གསལ་བ་ལྟར། འབྲོག་དམངས་ཀྱི་འཐུས་མི་ཚོས། ང་ཚོ་ཁྲིམས་མོང་བ་དང་ཡིག་མོང་བ་རེད། གློ་ཏག་ཏག་རེད། ཟག་ཏོག་ཏོག་རེད་བསམ་སྟེ་བསྐྱུར་བཞག་པ་རེད། ང་ཚོས་སྡུག་བསྔལ་འདི་མ་བཟོད་པར་ཡོང་བ་ཡིན་ཞེས་སྲིད་གཞུང་གིས་ཁྲིམས་མཐུན་ལུགས་མཐུན་གྱི་ཐག་གཅོད་དང་ཁྲིམས་ལུགས་ལག་ལེན་བསྟར་དགོས་པ་གི་དགོས་འདུན་འདོན་བཞིན་པ་རེད། རྨ་ཆུ་རྫོང་གི་ཁྱབ་ཁོངས་ཀྱི་ཡུལ་ཚོ་11་གི་འཐུས་མི་ཚོས་མཚན་རྟགས་དང་མཛུབ་ཐེལ་བཀོད་དེ། རྨ་ཆུ་རྫོང་གི་མང་ཚོགས་ཀྱི་འཐུས་མིས་ཤ་གོང་དང་དངོས་གོང་གི་ཐད་ནས་སྲིད་གཞུང་ལ་ཕུལ་བའི་བསམ་འཆར་ཞེས་པའི་དོན་ཚན་ལྔ་ཅན་གྱི་དགོས་འདུན་ཡིག་ཆ་ཞིག་རྫོང་སྲིད་གཞུང་ལ་གཟའ་འཁོར་སྔོན་མ་གི་ནང་དུ་ཕུལ་ཡོད་འདུག། གཙོ་བོ་རྨ་ཆུ་རྫོང་གི་ཕྱུགས་ཟོག་བཤས་རའི་ཚོང་པ་དག་གིས་ལྐོག་གཡོ་ངན་འབྲེལ་གྱིས་རྨ་ཆུའི་སྲོལ་རྒྱུན་དང་ཤ་སོགས་ཉོ་ཚོང་གི་ལམ་ལུགས་རྡོག་རོལ་གྱིས་མགོ་སྐོར་དང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་སོགས། ཕྱུགས་ཟོག་གི་བཤས་རའི་ཚོང་བ་ཚོ་ཁ་མཐུན་གྱི་ཐོག་ནས་འབྲོག་པའི་སྒོ་ཕྱུགས་ཚོ་ལ་རིན་གོང་ཆུང་ཆུང་ལས་མི་སྤྲོད་པར། འབྲོག་པ་ཚོས་སྒོ་ཕྱུགས་སེམས་ཅན་ཕམ་ཚོང་རྒྱག་དགོས་བྱུང་བཞིན་པ། དེ་བཞིན་ཚོང་པ་ཚོས་སྒོ་ཕྱུགས་སེམས་ཅན་ལ་རིན་གོང་ཆུང་ཆུང་མ་གཏོགས་མི་སྤྲོད་པའི་སྐབས་སུ་ཡང་། ཤ་བཙོང་སྐབས་དེ་ལ་རིན་གོང་སྔར་བཞིན་ཇེ་མཐོར་གཏོང་བ་མ་ཟད། ལྷད་འདྲེས་པའི་ཤ་ཚོང་རར་ཁྱེར་ཏེ། རྨ་ཆུའི་འབྲོག་དམངས་ཀྱི་སྒོ་ཕྱུགས་སེམས་ཅན་གྱི་རྒྱུ་སྤུས་དང་ཐོན་རྫས་ལ་མང་ཆ་བཟུང་བ་སོགས་ཀྱི་ཁྱི་སྤྱང་ངན་འབྲེལ་གྱི་བྱ་སྤྱོད་ལ་སྲིད་གཞུང་གིས་ད་ལྟ་བར་ཁ་ཡ་མ་བྱས་པར། ཚོང་བ་ཚོར་གང་འདོད་ཅི་འདོད་བྱེད་དུ་འཇུག་བཞིན་པ་མཚམས་འཇོག་བྱ་དུ་འཇུག་དགོས་པ་དང་། དེ་ལྟ་བུའི་རྨ་ཆུའི་ཕྱུགས་ལས་འཕེལ་རྒྱས་དང་ཁྲོམ་ར་གོང་འཕེལ་མེད་པ་གི་བཤས་ར་རྣམས་སྒོ་རྒྱག་དགོས་པ། སྲིད་གཞུང་གིས་ཁྲོམ་རའི་འཁོར་རྒྱུག་ལ་ ཚོད་འཛིན་ལེགས་པོ་མ་བྱས་པ་དང་། དྲང་བདེན་གྱི་ཁྲོམ་རའི་འགྲན་རྩོད་ཀྱི་ཁོར་ཡུག་དང་གོ་སྐབས་མ་བསྐྲུན་པ་ལ་བརྟེན་ནས། ཁྲོམ་ར་སྒེར་སྡེམ་བྱེད་མཁན་གྱི་གཏེ་བོ་ཕྱུགས་ཟོག་ཚོང་ར་སྒོ་རྒྱག་དགོས་པ། གཞན་ཡང་འབྲོག་པ་གི་ཕྱུགས་ལས་ཁྲོད་ཀྱི་མར་དང་ཕྱུར་བ། སྒོ་ཕྱུགས་ལ་སོགས་པ་གི་འབྲོག་པའི་ཐོན་རྫས་ལ་རིན་གོང་ཇེ་མཐོར་གཏོང་དགོས་པ་བཅས་དོན་ཚན་ལྔ་ཅན་གྱི་བསམ་འཆར་ཡི་གེ་དེ་རྫོང་སྲིད་གཞུང་ལ་ཕུལ་ཡོད་པ་རེད། ཚེས་11་གི་ཉིན་འབྲོག་དམངས་ཀྱི་འཐུས་མི་ཚོས་མཚན་རྟགས་དང་མཛུབ་ཐེལ་བཀོད་ཡོད་རྒྱུ་གི་བསམ་འཆར་གྱི་ཡི་གེ་འདི་བྲིས་ཡོད་པ་དང་། དགོས་འདུན་འདི་ལ་ཐག་གཅོད་བྱེད་པར་རྫོང་སྲིད་གཞུང་ལ་ཉི་མ་ལྔ་ཡི་ཆུ་ཚོད་སྤྲད་ཡོད་པ་རེད། ཚེས་17་གི་ཉིན་བསྐྱར་དུ་རྨ་ཆུ་རྫོང་དུ་འབྲོག་དམངས་ཀྱི་བརྡ་སྦྱོར་ཞིག་སྤེལ་ཡོད་པ་དང་། དེའི་ཁྲོད་དུ་སྲིད་གཞུང་ལ་ཕུལ་ཟིན་པའི་བསམ་འཆར་ཡི་གེ་དེ་ཚོ་ལྟར་དུ་གཞུང་གིས་ཡང་དག་པ་གི་ཐག་གཅོད་ཅིག་མ་བྱས་བར་དུ། འབྲོག་པ་ཚོས་སྒོ་ཕྱུགས་བཙོང་མཚམས་འཇོག་པ་དང་། ཚོང་བ་ཚོས་ཉོ་མཚམས་འཇོག་དགོས་པ་གི་འབོད་སྐུལ་ཞུས་འདུག་ད་ལྟའི་ཆར་རྨ་ཆུ་རྫོང་གི་སྲིད་གཞུང་གི་ངོས་ནས། རྨ་ཆུའི་འབྲོག་དམངས་ཀྱི་བསམ་ཚུལ་དང་དཀའ་ངལ་ལ་དོ་སྣང་དང་ཐག་གཅོད་ག་འདྲ་ཞིག་བྱེད་བཞིན་པའི་སྐོར་ནས་ཤེས་རྟོགས་ཐུབ་ཀྱི་མེད་ཀྱང་། རྨ་ཆུའི་ཁྱབ་ཁོངས་ཀྱི་བོད་མི་མང་ཚོགས་ནི་རྩྭ་ས་དང་སྒོ་ཕྱུགས་ལ་བརྟེན་པའི་འབྲོག་པའི་འཚོ་བ་རོལ་མཁན་དང་། འབྲོག་ལས་ཀྱི་ཐོན་རྫས་ལ་བརྟེན་ནས་འཚོ་རྟེན་འཚོལ་མཁན་ཡིན་པས། རྨ་ཆུའི་ཡུལ་གྱི་འབྲོག་དམངས་ལ་མཚོན་ན། ཚོང་རའི་ནང་གི་འདྲ་མཉམ་མིན་པའི་གནད་དོན་ནི་ཁོ་ཚོའི་ཉི་མ་རེ་རེ་གི་འཚོ་གནས་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་རེད། ཐེངས་འདིའི་རྨ་ཆུའི་ཚོ་སྐོར་11་མཉམ་འབྲེལ་གྱི་ཐོག་ནས་རྫོང་སྲིད་གཞུང་ལ་ཞུ་གཏུག་བྱས་པ་འདི་ནི། ད་ལྟའི་བར་བོད་ཀྱི་ས་ཁུལ་ཁག་ནས་རྫོང་ཁག་ཧྲིལ་བོའི་ཡུལ་ཚོ་རྣམས་མཉམ་འབྲེལ་གྱིས་བསམ་འཆར་ཡི་གེ་བྲིས་ཏེ། རྫོང་སྲིད་གཞུང་གི་སྒོ་མདུན་དུ་སོང་ནས་ཁྲིམས་མཐུན་གྱི་ཐོག་ནས་ཞུ་གཏུག་བྱེད་མཁན་གྱི་མི་འབོར་མང་ཤོས་ཀྱི་གྲས་ཆགས་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དྲ་ནང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།